ལྡེ་མིག་ག་འདི་ཡིན་ན་ག་ཧ་གོ་མེད། ལྡེ་མིག་མང་དྲགས་འདུག་ཕྱི་ལོགས་སྒོ་དེ་ཕྱེ་ག་འགྲོ་ར། ད་ང་ཚོའི་ཁྱི་དེ་དེ་སྒོ་རྩར་བསྡད་ཡོད་རེད། ང་ཚོས་ག་རེ་བྱེད་དགོས་རེད་དེ་སྙིང་རྗེ་ལོས། Good morning. Good morning. ད་དང་པོ་གོན་ཆ་བྱེད་ཐུབ་ཐུབ་འདུག་ཞིག་དང་། ཁོ་གཅིན་པ་གཏོང་ག་འགྲོ་ཡ་ཡིན་གྱི་རེད། ང་ཁོ་རང་ལ་ཤོར་གི་དེ་མོ་རེད་འདུག་ཤོ་ཤོ། ཞོགས་པ་བདེ་ལེགས། ཤོ་ཤོ། སྙིང་རྗེ་ལོས་གོ་ཅིག་རེད། This guy so cute. ང་ཚོས་བཀྲ་ཤིས་བདེ་ལེགས་ལབ་གི། ཇེ་ཁོ་དེ་ཀ་ཅིར་ཀ་ཅིར་ཀ་ཅིར། གཅིན་པ་གཏོང་ག་འགྲོ་གི། མཁྲེགས་པོ་རེད་ད་ལོ། ཁོ་དེ་དཔེ་མཁྲེགས་པོ་རེད། ཤོ་ཤོ་མི་ད་ད། ཤོ་ད་འགྲོ། གཅིན་པ་གཏོང་ག་འགྲོ། དང་པོ་སྒོ་ཕྱེ་ཐུབ་འདུག་ཞིག་དང་། ད་གར་དུ་ལོག་ཞོགས་ཀའི་དགོང་དག་ཕི་རེཤ་འདུག་ད། ད་དེ་ནས་གོམ་པ་རྒྱག་འགྲོ་ན་ཡུན་རིང་ལོས་འགོར་གྱི་ཡོད་ན་ག་ཞིག་འགྲོ་ཡ་ཡིན། ཨ་ནི། ཚང་མ་ལ། ཨོ་ད་ག་རེ་བྱེད་སྲིད་ལབ་དགོས་འདུག་ཅེས་དེ་ངས་ལྟོས་པའི་ལས་ཤིག་ཨ་ཡོ་དེ་ནང་དེ་སི་ཊིག་ཡོད་པ་ཕ་གིའི་ཞལ་འདོན་རྒྱབ། ལྟོས་པའི་མེད་ན་ཡོང་ཡ་ཡོད་མ་རེད། བེག་རེད་ཤག་ཝེལ་ཀམ་བེག་རེད་ཤག་ཚེ། ཡ་ཡོང་བཅུག་མ་རེད་བསམ་ཞེས་བྱས་ལམ་སང་ལམ་སང་ཡ་འཛུལ་བུ་འདུག་ཅོ་ལ་མ་ཁྱེར་ནས་འགྲོ་དེ་ཤག་ད་ཕི་རེཤ་ཕི་རེཤ། སྐད་འཕྲིན་བྱེད་དགོས་ན་ཡག་པོ་ཡོད་ས་རེད་སྐད་འཕྲིན། འདི་ནི་མར་འགྲོ་ན་སེ་ར་ལེར། འདི་སྒང་འདི་ཀེམ་གསར་པ་བྱོས་པ་ཀེམ་བདུན་པ། དགོང་དག་མང་ཆེ་གི་སྒོར་གཞས་འཁྲབ་ཀྱི་ཡོད་ན་གོ་ཡིན་ན་སྒོར་གཞས་ཤིག་སྐད་གོ་གི་འདུག་འདི་ཁ་བ་དཀར་པོ་ཟ་ཁང་བེ་ཛི་རེད་ཤག་དེ་ལ་མི་དཔེ་མང་པོ་སླེབས་འདུག་མེ་ཏོག་འདི་ང་ཚོའི་ཕེ་ཝ་རིཊ་རེད་ལེ། བ་ཆ་པན་གྱི། ཉི་མ་རྒྱ་གར་ཞབས་བརྟན་བྱས་ན་ཁྱིམ་མཚེས་ལ་འགྲོ་ནས་བཀོག་ཡ་ཡོད་རེད། སོ་སོ་ནང་ལ་ཡོད་རེད། མེ་ཏོག་འདི་ཧ་མ་གོ་ངས་ད་ཧ་ལམ་ཡོད་ཀྱི་མ་རེད་ར། གཞིས་ཆགས་དེ་ངས་ཧ་གོ་རེད། ཨ་ནི། ད་ལྟ་ང་ཚོ་དེ་ལ་ཅེས་འགྲོ་ཡ་ར་མ་ཤོ། དེ་དེ་ཁྲིད་དེ་ལ་འདུག་བསོད་ནམས། བསོད་ནམས་མགྲོན་ཁང་། རེ་སི་ཊོ་རན་ཊི་རུམ་ས། དེ་དེ་ལ་ཐེངས་མ་གཅིག་ཨེཊ་ལིསཊ་གཅིག་ཀོ་ཧྥི་ཅིག་འཐུང་ག་འགྲོ་ཡ་རེད་ད། ཟ་ཁང་ཁ་ལག་ཉན་འཕྲོད་པོ་ཞེ་དྲག་མེད་བ། ད་དེ་ནས་གོམ་པ་རྒྱག་འགྲོ་ན། ཐག་རིང་པོ་ཞེ་དྲག་མེད་བསམ་གྱི་འདུག་སྔོན་མ་ང་ཚོ་གུང་སེང་སླེབས་དུས། ཆར་དུས་སྐབས་ལ་སླེབས་རོགས་གོམ་པ་རྒྱག་འགྲོ་ཡིན་པ་སིལ་པོ་འདུག་ཨ་ནི་ཡང་ད་ཆུ་ཚོད་ག་ཚོད་ཞིག་དང་ད་ག་ཚོད་རེད་འདུག་ལབ་གོ་བདུན་པ་ཟིན་པ་སྐར་མ་10་འདུག་མེ་ཏོག་དཀར་པོ་དེ་སྙིང་རྗེ་ལ། དཀར་པོ་ཞིག་འདུག So beautiful. རྣམ་པ་ལྷན་རྒྱས་ཚང་མ་ལ་དུས་གསུམ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཆོབ་ཚ་བོ་རུ་ཞིག་འདུག་ད། ཨ་ཡོ། ད་ཁོང་ཚོའི་ནང་ནས་དེ་ནས་ཡང་ཨ་ཏོ་སུ་གོམ་པ་བརྒྱབ་ནས། རྣམ་གྲོལ་གླིང་དགོན་པ་ཨ་ནི་དགོན་པ་དེ་ནས་ཡང་ཐག་ཉེ་པོར་དེ་ཕྱིན་དེ་ནས་ཡང་འགྲོ་བསྡད་ཡོད། ཨ་ནི་སྐོར་ར་འགྲོ་ཡ་ཡིན་པ། དང་པོ་སྐོར་ར་འགྲོ་དགོས་བསམ་དུས་ང་ཚོ་དེ་ནས་ཡང་ཨ་ཁུ་རྩ་ལ་འགྲོ་བྱས་ཨ་ནི་ཕྱི་པོ་ཆགས་སོང་། ཨ་ནི་ཡང་དགོན་པ་ཁོ་རང་ཚོ་དུས་ཚོད་བྱོས་སར་སྒོ་རྒྱག་ཡ་ཆེ། ཊའི་མིང་བྱོས་རོགས། ཨ་ནི་ཕྱི་པོ་ཆགས་ཤག་འགྲོ་ཡ་རག་མ་སོང་། ད་དང་པོ་ད་ང་རང་ཊའི་མིང་སེཊ་ང་རང་སེམས་ནང་ལ་ཡིན་པ། ང་སང་ཉིན་ཞོགས་ཀས་ད་སྔ་པོ་ལངས་ནས་ང་སྐོར་ར་འགྲོ་གི་ལབ་ཡ་བྱེད་མི་འདུག་ཁོ་ཚོ་ད་ལྟ་ཉལ་བསྡད་ཤག་ཆུ་གཅིག་བསྐོལ། བྱམས་སྡུག་འདྲ་པོ་གཅིག་དེ་བྱེད་ཡིན་ད་ཡིན། ཨ་ནི་ད་དེ་ཁང་པ་དེ་ག་རེ་ཧོང་ནས་སོབ་སོབ་ཞུ་ད་གཅིག་ལས་གཅིག་ཡིན་མདོག་ཁ་དེ་ནས་ཡ་གོ་འགྲོ་ནས་ཨ། ཚང་མ་སྐུ་གཟུགས་བདེ་པོ་ཡོད་ཤག་རེད། ང་ཚོ་དེ་ལ་ཡག་པོ་བྱུང་སོང་། མང་ཆེ་ངས་བརྙན་ཐུང་གཟིགས་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་འོ་ད་ངེད་ཀྱི་ནི་བི་ཌི་ཡོ་ཡར་མར་འགྲོ་དུས་བི་ཌི་ཡོ་དེ་འདྲ་བཟོས་དུས་བི་ཌི་ཡོ་དེ་འདྲ་རྒྱབ་དུས་ལ་ཡ་ད་ངེད་ཀྱི་ད་ལྟ་བི་ཌི་ཡོ་གཅིག་གཉིས་ཞུ་ཡ་བསྡད་ཡོད་རེད། དེ་ནས་ད་ཧའི་ཝེ་འགོ་བཙུགས་ཀྱི་འདུག་ཨ། ནི་ཨ་ཕྱིན་ད་ལྟ་དུས་སང་དེ་བཟོ་ཤིང་པ་སྒང་ལ་རེད་ཤག་དེ་འདུག་ཨ་ནི། དེ་ནི་ཕར་གཅིག་ཟིན་ན་ཕ་གི་སླེབས་འདུག་དེ་ནི་ཕར་འདུག་འདུག་ཆ་ཚང་ཧའི་ཝེ་གི་དེ་རེད་ཤག་ང་ཚོ་ད་ལྟ་ཡིན་ནི་མ་གནམ་གྲུ་ནས་ཡོང་དུས་ཙམ་པ་ནས་ང་རང་ལ་ད་སོ་སོ་ཉམས་མྱོང་བསགས་རྒྱུ་བྱོས་ར་འོན་ཏེ་ངས་ཁྱུག་སྟེ་ཅིག་ཞུས་ན་རབ་བསམ་སོང་། གང་ཕྱིན་ལབ་ན། ད་ལྟ་གཞུག་གུ་ལ་ཕན་ངེས་དཔེ་མང་པོ་ཡོད་ར་ལོ་གསར་ཁ་ཐུག་ལ། ཕྱི་རྒྱལ་ལུང་པ་ནས་དེ་རྒྱ་གར་ལ་ཕེབས་མཁན། ཨ་ནི་ཡང་ད་འདི་ཨེ་ཨེ་ཌི་བལ་ཀཱཌ་འདི་ཐོག་ལ་ངས་ཅིག་ཁྱུག་ཞུ་ན་འདྲ་བསམ་སོང་བ་ཡ། ངའི་གི་བསམ་སྐྱོ་འདི་དང་གང་བྱུང་ཡོད་མེད་བྱོས་ར་འོན་ཏེ། ཏིས་མ་འདྲ་འདྲ་པོ་རེད་ཤག་ང་རང་བསམ་པ་ལ་ཨེ་ཨེ་ཌི་བལ་ཀཱཌ་འདི་བརྒྱངས་ཚར་ན་ངས་སྔོན་མ་འདི་སྔོན་ལ་བརྙན་ཐུང་བཟོས་འདུག་ང་ཚོ་མ་འགྲོ་སྔོན་ནས། ཨེ་ཨེ་ཌི་བལ་ཀཱཌ་འདི་བརྒྱང་ཡ་ད་དཔེ་ལས་སླ་པོ་རེད་འདུག་བ། དེ་ནས་པི་རིན་ཊི་ཨའུ་ཊི་བྱས་ནས་ཁྱེར་སླེབས་ན་ཡག་པོ་བྱུང་སོང་། ཨ་ནི་སོ་སོ་འདི་མཉམ་དུ་ཁྱེར་སླེབས་ན་ཡག་པོ་འདུག་ར་བ། ཨ་ནི་PAP་འདི་བརྒྱང་རྒྱུ་འདི་ཤོག་གུ་འདི་ཡོད་ན་དཔེ་ཡག་པོ་འདུག་ང་ཚོ་དེ་གནམ་ཐང་སྦེང་ལོར་གནམ་ཐང་འདུག་སེ་སླེབས་པ་ད་སོ་སོ་ཨི་མི་གྷི་རེ་ཤན་འགྲོ་གི་ར་ཕ་གི་ལ། ངའི་གི་བསམ་ཚུལ་ལ་རེ་བ་ད་ཅིག་ཡོད་ར། ཨེ་ཨེ་ཌི་བལ་ཀཱཌ་འདི་བརྒྱངས་ཚར་ན་ཨ་ནི་འདི་དཔེ་ལས་སླ་པོ་ཡོད་རེད་བསམ་སོང་། མགྱོགས་པོ་ཞེ་པོ་ཞིག་ཚར་གི་རེད་བསམ་སོང་། མགྱོགས་ག་འགྲོ་བ་ཞིག་སྔོན་མ་དང་མ་འདྲ། སྔོན་མ་དང་མ་འདྲ་མགྱོགས་ག་མི་འདུག་ད། ཨེ་དམ་རང་འཇགས་རེད་ཤག་ལ་ཡ། འགྱུར་བ་ཞིག་ངའི་གི་ང་རང་ཚོ་བྱུང་རྒྱུ་འདི་ལབ་ཀྱི་ཡོད་ར་ཡ། ཁ་ཤས་ལ་ནི་ཡང་ཡག་པོ་བྱུང་ཡོད་ཀྱི་རེད་མགྱོགས་པོ། ངས་འདུག་སེ་ལྟ་དུས་ཏིས་མང་པོ་འགོར་ངེས་འདྲ་ཞིག་བྱས་སོང་ར། ཨ་ནི་འདུག་སེ་མར་བབས་ནས་ཡོང་དུས་ལམ་སང་སར་པ་རའི་སི་མར་ལྟ་ར་མི་ལེམ་ད་ལེན་ཏིན་བསྡད་ཤག་མི་དཔེ་མང་པོ་འདུག་ཨ་ནི་བརྟག་དཔྱད་ནི་སྔོན་མ་ནང་བཞིན་རང་འཇགས་རེད་ཤག་ག་ལེ་ག་ལེ་འདྲ་པོ་རེད་ཤག་ར། ཨ་ནི་འདུག་སེ་ཕྱིན་ཡོང་དུས་ཙམ་པ་ནས་རྒྱ་ཅོག་འདི་སྒང་ལ་དཀྱིལ་མ་དེ་བ་རྒྱ་ཅོག་ཡོད་པ་དེ་ལ་མི་དེ་འདྲའི་ཕོམ་ཤོག་འདི་ད་ལྟ་ཨེ་ཨེ་ཌི་བལ་ཀཱཌ་ང་ཚོ་དེ་གློག་ནང་བཟོས་ར། སྔོན་མ་ནང་བཞིན་གྱི་ཤོག་གུ་དེ་འདྲ་བཞག་འདུག་ད་ར་རྒྱང་ཡས་དེ་ཕོམ་དེ། ཨ་ནི། ད་ལྟ་ང་ཚོ་འགྲོ་བའི་སྐབས་ལ་འདུག་ར་ཡ། ཡང་ཡུན་རིང་ལོས་ཤོག་གུ་དེ་བཞག་གི་ཡོད་མེད་ཧ་གོ་མེད་ད། ཁ་སང་ང་ཚོ་ཡོང་དུས་ཤོག་གུ་དེ་བཞག་བཞག་མི་དེ་འདྲའི་ཕོམ་རྒྱང་བསྡད་བཞག་ཨ་ནི། འོན་ཏེ་ཅིག་ཞུས་ན་བསམ་སོང་ར། ཕོམ་དེ་རྒྱང་དེ་བསྟན་གྱི་རེད་བ། ཨ་ནི། ཁོང་ཚོས་ཀྱི་སྐད་ལས་ཀ་བྱེད་མཁན་དེ་དེའི་སྐད་ཆ་དྲིས་ཀྱི་འདུག་ད། PAP་རྒྱང་ཡོད་པས་ལབ་ནས་སྐད་ཆ་དྲིས་ཀྱི་འདུག་ད་ཡང་མི་ཚང་མ་ལ་དྲིས་ཀྱི་ཡོད་མེད་ཧ་གོ་མེད་ད། ང་ལ་དྲིས་སོང་། PAP་རྒྱང་ཡོད་པས་ཟེར། ཨ་ནི་དང་པོ་རྒྱ་གར་རྩ་ལ་མ་སླེབས་སྔོན་ནས་ང་ཚོར་བ་ཨེ་འདྲས་མང་པོ་འགོར་སོང་ལན་དྲིས་ནས། ག་རེ། ཨེ་བི་ས་ཞུ་རྒྱུ་ཡིན་ན་ལན་འདྲི་ས་གཅིག་འདུག་ཨ་ནི་ཡང་ཕ་གི་ལ་པཱས་ནོར་མལ་བྱས་ནི་ཨིན་ཌི་ཡན་པཱས་ཧོལ་ཌར་ལན་འདུག་ད་ལན་འདྲི་དགོས་ས་འདྲ་མ་འདྲ། ཨ་ནི་ཨེ་བི་ས་ཊེ་རེ་ཝལ་ལ་འདི་ཟུར་དེ་ལངས་བསྡད་དུས་ཙམ་པ་ནི་འདི་གང་འདི་ནས་ཕྱི་རྒྱལ་མི་ལན་འདྲི་དཔེ་མང་པོ་བསྡད་ཤག་ཕྱི་རྒྱལ་མི་དེ་རེད་འདུག་ཁོང་ཚོ་བེད་ཁོ་ར་ཉོབ་ནས་ཨུ་ས་ནས་བསྡད་ཤག་ཚ་ཡ་ཅི་ཡོད་མ་ར། ཁོང་ཚོ་ཆོབ་འདྲ་མང་པོ་ལངས་སོང་། རྒྱ་གར་གཅིག་མི་ལས་ཀ་བྱེད་ཀྱི་གཅིག་ཧོབ་ག་ཡར་ལངས་ནས་འགྲོ་སོང་། ད་ཁོ་འགྲོ་སོང་ད་ཁོ་འགྲོ་སོང་ཁོང་ཚོ་འཇོག་འདྲ་ལངས་བསྡད་ཤག་ང་ཡང་དེ་ཞེ་ངེས་འདྲ་བྱས་སོང་། རྒྱ་གར་ཚོ་རླུང་ལངས་ཀྱི་རེད་བ། ཨ་གཞུག་ལ། ཁ་ཆེ་རེད། ཨ་ནི་ང་ཚོ་ལན་འདྲི་ད་ལྷའི་ཚ་ཡ་ཅི་མི་འདུག་མི་གཅིག་གཅིག་བརྟག་དཔྱད་བྱས་ལ་ལེམ་ད་འགོར་གི་འདུག་ང་ཚོ་ཉོབ་ད་ཉོབ་གང་བྱས་ན་ན། ངའི་གི་བསམ་ཚུལ་ལ་ད་ལྟ་ཨེ་ཌི་བལ་ཀཱཌ་དེ་རྒྱང་ཚར་ཡོད་ན་ད་ཨེ་འདྲ་མགྱོགས་པོ་ཚར་གི་རེད་བསམ་སོང་། ཁོང་ཚོ་པཱས་པོར་མ་ཤི་བརྟག་དཔྱད་བྱེད་ཀྱི་མ་རེད་བསམ་སོང་ཨ། བི་ས་དང་པཱས་པོར། གང་ཅི་སྔོན་མ་ནང་བཞིན་ཁོ་རང་རེད་ཤག་ར་བ་འགོར་སོང་། གཞུག་ལ་ད་ལྟ་འདི་ཁ་ཆེ་སུ་ལ་ན། རྒྱ་གར་ལས་ཀ་བྱེད་མཁན་མི་ཞིག་སླེབས་སོང་། ཁྱོད་ཚོ་ཕ་ཕྱོགས་ངོ་རྒྱུག་ཕ་གིར་རྒྱུག་ལབ་སོང་། དངོས་གནས་ལ་ཡིན་པ་ངོ་ལ་ཕར་འགྲོ་ཡིན་པ་ཡང་ཨིན་ཌི་ཡན་པཱས་ཧོལ་ཌར་བྲིས། སྤྱིར་བཏང་སྔོན་མ་ཉམས་མྱོང་འདྲ་བོ་ཡིན་ན་ད་དཔེ་བཞག་ན་ང་པཱས་པོར་ལོགས་ཀ་བྱེད་རེད་དོ་ལོ། PEC་ག་རེ་ཡིན་ནས་གཅིག་ཡིན་ན། མི་གཞན་དག་ངའི་རོགས་པ་དེ་ལ་ད་དཔེ་བཞག་ན་སུད་སི་པཱས་ཡོད་པ་ཆ་བཞག་ཞུ། ཨ་ནི་སུད་སི་པཱས་ཡོད་མཁན་མི་དེ་མཉམ་དུ་ལ་ད་པཱས་ད་ལྟ་BC་ག་ཡོད་ནས་འོན་ཏེ་མཉམ་དུ་འགྲོ་ནས་ཁོ་ཚོས་བརྟག་དཔྱད་བྱེད་ཀྱི་འདུག་ཁྱེད་རང་ཕར་རྒྱུག་འདི་ལབ་ཀྱི་མི་འདུག་ར། སྔོན་མ་ང་ཚོ་ལ་ཨེ་འདྲས་བྱུང་མྱོང་། དེ་བྱས་ནས་ཨ་ནི་ཕ་ཆུང་ངོ་ལ་བརྟག་དཔྱད་བྱེད་ག་འགྲོ་དུས་ཙམ་པ་ནས། རྒྱ་གར་དེ་ཡང་ཏིས་ལྷོད་ལྷོད་འགྲོ་བཞིན་འདུག་སྐད་ཆ་མང་པོ་བཤད་མཁན་ནོ་ཤ། ཁྱེད་ཚོ། ཨ་ནི་མོན་གྷོ་འགྲོ་གི་ཡིན་པས་ལབ་སོང་། ཁོས་འདི་སྐད་ཆ་དྲིས། ཨ་ནི། འོ་ཨེ་འདྲས་སྐད་ཆ་དྲིས་ཀྱི་འདུག་མོན་གྷོ་འགྲོ་གི་ཡིན་པས་ལབ། ཨ་ནི་PAP་ཡོད་པས་ལབ་ནས་སྐད་ཆ་དྲིས་སོང་། ཨ་ནི་ང་PAP་ཡོད་ཡོད་བསྟན་དགོས་ན་བསྟན་དགོས་ལབ་ཡིན། བཀྲ་ཤིས་བདེ་ལེགས། ཨོ་ཁེ་བསྟན་དགོས་མ་རེད། བྲིས་ཤིག་བྲིས་བྲིས་བྲིས་ལབ་སོང་། གང་ཅི་PAP་ཡོད་ན་ཀོ་པི་རྒྱན་འཁྱེར་འགྲོ་ན་ཡག་པོ་འདུག་ད་ག་སྐད་ཆ་འདྲ་པོ་དེ་འདྲ་ཁོ་བཤད་མཁན་ནོ་ཤི། ཁོར་ལས་ཀ་དེ་ཚར་འགྲོ་འདུག་འོ་དེ་འདྲ་པོ་རེད་ཤག་བརྟག་དཔྱད་བྱས་སོང་། གང་ཅི་ཚང་མ་སྔོན་མ་ནང་བཞིན་རེད་ཤག་ལྷོད་ལྷོད་རེད་ཤག་རེད་བ། ཨ་ནི་ད་ལྟ་ཨེ་ཀཱཌ་རྒྱང་རྒྱུ་དེ་ད་ལྟ་ཨེ་ཌི་བལ་ཀཱཌ་ཅིག་འདུག་འོ་འདི་རྒྱང་རྒྱུ་དེ་ངས་ཀོ་པི་བཤུས་ནས་འཁྱེར་ཡིན་པ་དེ་ལ་བརྟག་དཔྱད་བྱས་སོང་། ཨ་ནི་གལ་སྲིད་PAP་བཟོ་རྒྱུ་ཡིན་ན་ད་ལྟ་གཞུག་མ་ད་གསར་པ་ཡོང་མཁན་ཡོད་ར། PAP་བཟོ་རྒྱུ་ཡིན་ན་དེའི་བ་དེ་ལ་དེ་འདྲ་བྲིས་བཞག་ན་ཡག་པོ་ཡོད་ས་རེད། ད་སོ་སོ་ག་པར་འགྲོ་ཡ་ཡིན་པའི་PAP་ཡོད་རྒྱུ་ས་ཆ་ཞིག་འདུག་བ། ཁ་ཤས་ཅིག་མིང་བྲིས་བཞག་ན་ཡག་པོ་ཡོད་ས་རེད། ཨ་ནི་ཡང་སྤྱིར་བཏང་ད་སྒོ་ནས་བཟོས་ད་ཡོད་རྒྱུ་རེད་བ། དེ་ཕྱིན་ལྟེམ་ཆ་ཕྱིན་ལབ་ཀྱི་ཡོད་རེད་བ། སྐད་ཆ་དྲིས་ཀྱི་འདུག་བ་ཁོང་ཚོས་ཀྱི། ཡང་ང་ཚོས་ཀྱི་རྫུན་མ་རྒྱང་མེད་ནས་ཀྱི་ཡོད་ལབ། ཨ་ནི་ཤོག་གུ་འདི་བསྟན་ད་ལབ་དུས་ཤོག་གུ་བསྟན་དུས་ཤོག་གུ་འདི་བོ་ལ་བྲིས་མེད་ན་ཨ་ནི་སྟེགས་ཚུན་བཤད་པ་འདྲ་པོ་ཆགས་ཀྱི་རེད་བ། འོ་དེ་རེད་འདུག་ད་འདི་ང་རང་བྱུང་རྒྱུ་འདི་ཤེས་ཡིན་ར་ཡ། སླེབས་ད་འགོར་སོང་། ཆུ་ཚོད་1་ཙམ་དེ་ཁོ་ར་ཕྱིན་འགོར་སོང་། ཨ་ནི་ག་ལ་རེད། གཞན་པ་ཅིག་ག་རེ། དོན་དུ་ཅིག་ལབ་དགོས་བསམ་སོང་ད་བརྗེད་ཤག་ཡང་གཞུག་གུ་དྲན་ན་ལབ་དགོས། ཨོ་ག་རེ་ད་ང་ལམ་ཁ་ནོར་འཁྱོག་འགྲོ་གི་ཡོད་ན་ག་ཤི་ཐག་རིང་དྲགས་དགོས་ངེས་འགྲོ་ཤི་སོང་། འདི་སླེབས་ཀྱི་ཡོད་ན་མེད་ན་ག་ཤི། འདུག་སེ་འགྲོ་ར་ད། དེ་ནི་ཡར་འགྲོ་ན་སྐྱེས་མ་གསུམ་པ་ཡིན་བསམ་བྱུང་། ཡ་དེ་འདྲ་བ་རེད་ཤག་ཨ་ནི་ཕམ་ཤོག་རྒྱང་རྒྱུ་ཡོད་ན་ཡིན་གཅིག་མིན་གཅིག་རྒྱང་པེ་པེ་བཟོ་རྒྱུ་ཡོད་ན་བཟོ་རོགས་གནང་ཞུ་ཡ་ཡིན། ད་ལྟ་རྒྱ་གར་ལ་རོ་ཞོགས་ཀས་དགོང་དག་དཔེ་གྲང་མོ་འདུག་ད་ག་ཏག་ཏག་སླེབས་ཤག་ད་དེ་ནི་མར་འགྲོ་ན། བེ་ལ་ཀུ་པེ་ལ་གི་ཀེམ་གྱི་སྔོན་ལ་འགྲོ་ས་དེ་རེད་བ། Tibetan Cancer Society ཟེར་དེ་ནི་ཡར་འགྲོ་ས་དེ་རེད། ཨ་ནི་དེ་ནི་ཕར་འགྲོ་ན་ཀེམ་གསུམ་པ། ད་ཀེམ་གསུམ་པ་འདི་རེད་བ། དེ་ནས་ཀེམ་གསུམ་པ་འགོ་བཙུགས་རེད་བ། ངེད་ཀྱི་ཀེམ་ར་འདི་གི་རེད་བ། དེ་བྱ་བ་གཅིག་ག་རེད་ཤག་བེ་ཊི་རི་ཞེ་དྲག་མི་འདུག་རི་པཎ་ཆེན་ལྷ་མ་ནང་ས་པའི་བོར་སྦྱར་ཤག་ཧ་དེ་ནས་ཡར་འགྲོ་ན་ཀེམ་གསུམ་པ་ང་ཚོ་བདེ་སྐྱིད་ནང་སླེབས་རེད། དེ་ནས་ཡར་འགྲོ་ན། ཕ་གི་དེ་ཉི་མ་སན་རའི་སི་འགོ་བཙུགས་སོང་། དམར་དམར་ཤིན་རྗེ་ལོས། ཟླ་བ་ཟ་ཁང་། དཔལ་ལྡན་ལྷ་མོའི་འཕྲིན་བཅོལ་དེ་ཅིག་འགྲོ་བ་ཡིན་པ། ད་ད་ལྟ་ད་དགོན་ཆ་རྒྱག་ཡོད་ན་ག་སྔ་པོ་སྔ་པོ་རེད་བ། འགྲོ། སྒོ་དེ་ཅི་མཐོང་མི་འདུག་མི་སྒེར་ལ་རེད་བ། སྒོ་དེ་སྤེལ་ནས་ཡར་འགྲོ་ཐུབ་མ་སོང་། དགོན་ཆ་ད་རྒྱབ་མི་འདུག་རེད་བ། འདི་འདྲ་འདུག་བོད་ཀྱི་སྤྲོ་སྐྱིད་ཁང་ཟེར་ཁང་པ་ལས་ས་ཡོད་ས་རེད་བ། ཀེམ་ཉག་ཧོབ་ཏུ་ལྟ་བའི་པར་ལ་ལྟ་རོ། ཀེམ་གསུམ་པ་རེད་དེ། འབུམ་མཚོ་ཀོམ་པི་ལེག་སི། Old Camp Number 3, The Golden Temple Road, Bylakuppe. དེ་འདྲ་འདུག་ཕྱི་ལོགས་ནས་ཅིག་གཟིགས་དང་། དངོས་གནས་སྤྲོ་མདོག་ཧོབ་ཞིག་འདུག་ད། ཧ་ལོ། སྤྲོ་མི་ཞིག་འདུག་དེ་སྤྲོ་མི་ཞིག་བཀྲ་ཤིས་བདེ་ལེགས། ཨ་ལས་འབུམ་མཚོ་ཁྲོམ་ར། དེ་ད་རིང་ཐེངས་མ་དང་པོ་མཐོང་སོང་། སྙིང་རྗེ་དྲག་ཞིག་འདུག་དེ་སྤྲོ་མི། ཨ་ལོ་ཀ་འདྲ་པོ་ཞིག་འདུག་ད་བས། ཨ་ལོ་ཀ་གི་གཟུགས་པོ་འདྲ་པོ་ཞིག་འདི་མེ་ཏོག་དེ་ཀ་ལར་ག་འདྲ་སྙིང་རྗེ་པོ་འདུག་བ་རེད། དེ་ནི་པར་ཞིག་རྒྱག་པ་དང་པོ། དེ་འདྲའི་སྙིང་རྗེ་པོ་འདུག་ཞེ་གི་ད་ཁྱེད་ཁ་ཤས་འཇུ་འོང་ནི་ཆོམ། ཀ་ལར་ལྟ་ད་ཀ་ལར། འདྲའི་སྙིང་རྗེ་མོ་འདུག་ཨ་མ་དེ་ལས་ངེས་ཙམ། ཡ་ཨ་ད་ཕ་གི་ལ་ཞལ་འདེབས་ཅིག་ཕུལ་ག་འགྲོ་དགོས་བསམ་སོང་། མི་འདུག་སྒོ་ཕྱེ་གི་མི་འདུག་ཨ། ཡ་ཤོ་ཊི་རའི་བྱས་ཡིན་ད་ར་བ། དེ་ཅིག་མེ་ཏོག་ཀ་ལར་སྙིང་རྗེ་དྲགས། Oh my god. ཡ་ག་རུ། ང་འགྲོ་གོ། ད་ནི་དགོན་པ་མི་ནས་འདི་ནས་མ་མཐོང་གི་འདུག་གེ་ཊི་དེ། ད་ལོ། ང་ད་ཁང་པ་ཨེ་འདྲ་ཞིག་སྙིང་རྗེ་མོ་ཞིག་བཟོས་ན་གཞུག་མ་ཨེ་འདྲ་ཆུང་ཆུང་ཞིག་བཟོས་ཟེར། རྫ་མ་ཁང་པ་བྱས་འདུག་མཐའ་བརྒལ་ནས་འགྲོ་ས་ཡོད་རྒྱུ་ཞིག་བིལ་ཌིང་དེ་འདྲ་བཟོས་བྱས་ཡང་གཙང་མ་བཟོ་མཁན་བཞག་འོ་ར། དགོན་པ་གི་གེ་ཊི་དེ་ནས་སྒོ་ཕྱེ་ནས་འཛུལ་ས་ཡོད་ན། དེ་བ་ལ་འཛུལ་བྱས་ནི་ང་ཞལ་འདེབས་ཤིག་ཕུལ་ག་འགྲོ་ཡ་ཡིན། ཁྱེད་རྣམ་པ་ཚང་མ་གི་ཆེད་དུ་ལ་ཡིན་ད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། Readymade garments. ཨོ་དེ་ལ། ད་འདི་ད་གང་རྒྱ་གར་ད་ལྷོད་ལྷོད་རོ། འདི་ཚང་མ་བན་དེ་རེད། ཆུ་ཚོད་9་པ་ཙམ་ལ་བཅད་ཀྱི་ཡོད་ཀྱི་རེད། དེ་སྙིང་རྗེ་ལ། ཧ་ལོ། ཁྱེད་ལ་ལེམ་ད་དེ་ཁྱེད་ངོ་མ་ཤེས་ངས་འདྲ་མ་ལག་པ་འཇུས་ཞིག་འདུག་ད་སོ་རྒྱག་ག་ཕྱིན་ན། ཉི་མ་ལ་དྭགས་ལ་ཁྱེད་ཡོད་ཤི་ན་ཚ་པོ་ཆེན་ཆེན་པོ་དེ་རེད་འདུག་ཨ། ཁྱེད་ཅིག་རྩེད་མོ་རྩེ་གི་ཡོད་མདོག་མདོག་རེད་ཤག་ངའི་བ་ལན་ནས་འཐེན་ནས་མ་གློད་ནས། དེ་དྲན་གི་འདུག་ང་ད་དེ་སྐོར་འདི་དེ་ལས། I love Bylakuppe ལས་སོ། དེ་ནང་ང་ཚོ་ཁ་ལག་ཟ་ག་འགྲོ་བྱེད་ཉོ་ཕྲུ་གུ་ཁྲིད་ནས་ཕ་གི། Korean cuisine ཟེར། Indian cuisine ད་འདུག་ག་རེ་དགོས་ན། ངས་ད་ག་ད་རིང་ངས་འདིར་ད་ལོ་ཊུར་འཆམ་འཆམ་ད་སྐོར་ར་འགྲོ་གི་ར། Tibet Village Resort and Spa. ད་ད་འདི་བམ་འདི་འདིར། ད་ནི་གོམ་པ་ལས་སུ་ད་དེ། ཨ་ནི་དགོན་པ་སླེབས་སོང་ལ། བཙུན་དགོན་མཚོ་རྒྱལ་བཤད་སྒྲུབ་དར་རྒྱས་གླིང་། སྨོན་ལམ་སྐྱོར་རོགས་གནང་། རྙིང་མ་པ་ས། ད་ཁོང་ཚོ་ཞོགས་ཀས་གཅིག་འཚོགས་ཡ་རེད། ཊུ་རི་སི་ཊི་བྷས་གཅིག་སླེབས་ཚར། དེ་ལ་ཡོད། ཞལ་འདེབས་ཕུལ་ས་དེ་ཡོད། དེ་ཅི་འགྲོ། ཞལ་འདེབས་གང་ཕུལ་ག་ད་ཧ་ཡི་གོ་མེད་དཀོན་མཆོག། དེ་ལས། ང་བསང་དྲི་མ་ཞིམ་པ་ལ་དཀོན་མཆོག་བསང་ཨེ་འདྲས་དགོས་འདུག། ཞོགས་པ་བདེ་ལེགས། ད་ངེད་ཀྱིས་ཞལ་འདེབས་ཕུལ་ཡིན། དེ་ལ་ཨ་ནེ་ལགས་རྩ་ལ། ད་ལྟ་ཁོང་ཚོ་ཞོགས་ཀས་དེ་གཅིག་འཚོགས་ཡ་རེད་ཤག། མ་ཎི་པདྨེ། ཞལ་འདེབས་ཕུལ་ཡིན། དེ་ག་རེ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཟེར་བ། ད་སྨན་བླ་བྱས། ཚེ་གཟུངས། ཨ་ནི་བར་མཚམས་སྒྲོན་གསུམ། ཨོ་དེ། འདི་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཡིན་འདུག། འདི་ནང་ཁྱེད་རྣམ་པ་ཚང་མ་ཚུད་བསྡད་ཡོད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་སྒོར་500། འདི་ངེད་ཀྱི་ད་ལྟ་ང་ཚོ་སྤུན་ཀྱག་ཅིག་ཡོད། དེ་ལ་སྒོར་500་ཅིག་ཕུལ་ཡིན། ད་དེ་གཅིག་འཚོགས་ཡ་རེད་ཤག་པ། ངེད་ཀྱི་འོ་ཚོགས་ན་ངས་བི་ཌིའོ་ཞིག་རྒྱག་དགོས་བསམ་སོང་། ལོ་ལོ་ཐུགས་རྗེ་གནང་། ལགས་སེ། ལོ་ཐུགས་རྗེ་གནང་། ཡ་ཞུ་གོ། ཐུགས་རྗེ་ཆེ། དེ་ནི་ཕ་ཨ་ནེ་ལགས་འདི་གསུངས་ཟེར་བ། དེ་ནི་ཕར་འགྲོ་ན། ད་པད་ནོར་རིན་པོ་ཆེ་གི་སྐུ་གདུང་དེ་ཕ་དེ་ནི་ཕར་འགྲོ་ན་མཇལ་ཡ་ཡོད་རེད་གསུངས་སོང་། ཨ་ནི་མཐུན་པ་སྤུན་བཞི། ང་དེ་ནི་ཡ་ཡ་དྲང་པོ་བཤད་འདི་བུ་ཅིན་འགྲོ་མ་མྱོང་ར། སྐྱོ་རོ་ནང་དེ་པད་ནོར་རིན་པོ་ཆེ་གི་སྐུ་གདུང་གི་མཆོད་རྟེན་བཞེངས་རྒྱུ་རེད་གསུངས་སོང་། ངས་ནོར་སྐྱོར་ལབ་ཡོད་ན་དགོངས་དག་ཞུ་ཡ་ཡིན་ད། ཕ་གིར་ཡི་གེ་བྲིས་འདུག། ངས་དེ་ཅིག་བསྟན་དགོས། སངས་རྒྱས་གུ་རུ་རིན་པོ་ཆེ། འགྲོ་ཀུན་དང་བདེ་བ་ཆེན་པོའི་ཞབས་བར་ཆད་ཀུན་སེལ་དྲག་པོ་སོ་སོ་བ་དེ་སུ་བྱིན་གྱིས་བརླབས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སངས་རྒྱས་གུ་རུ་རིན་པོ་ཆེ། འགྲོ་ཀུན་དང་བདེ་བ་ཆེན་པོའི་བར་ཆད་ཀུན་སེལ་དྲག་པོ་སོ་སོ་བ་དེ་སུ་བྱིན་གྱིས་རློབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། འགྲོ་ཀུན་དང་བདེ་བ་ཆེན་པོའི་བར་ཆད་ཀུན་སེལ། གསོལ་བ་འདེབས་སོ་བྱིན་གྱིས་རློབས། དུས་གསུམ་ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ད་དེ་གཅིག་ཟེར་ཡ། ལྔ་བརྒྱའི་གཙུག་རྒྱན་པཎ་ཆེན་བི་མ་ལ་སླར་ཡང་སྲིད་པ་སྲུང་བའི་ཚུལ་བསྟན་ཅིང་། སྙིང་པོའི་བསྟན་པ་སྤེལ་ལ་ཟླ་བྲལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། ད་ངས་རྒྱུ་ཆ་ཞིག་དེ་མ་ཚོགས་ཉིན་ནས་མགྱོགས་པོ་དེ་ནས་ཕར་ཞིག་འགྲོ། ད་འདི་རུ་མཐུན་པ་སྤུན་བཞི། ཨ་ལས་གང་དེ་ལ་ཟེར་དོན་གོ། ཁོང་རྣམ་ཚོ་དེ་ལ་ཕྱག་དཔེ་ཀློག་ནས་བཞུགས་ཡོད་ཟེར་བ་དེ་ཕྱག་དཔེ་ཅིག་བཞག་ཤག། ཨོཾ་མ་ཎི་པདྨེ་ཧཱུྃ། གསང་ཡས་ཀྱི་ཞི་བདེ་རེད་ཤག་འདི་པ་སླེབས་ན། ན་མོ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 འདི་དྲ་གྲོགས་གཉིས་ཆ་མ་ཆགས་ཀྱི་འདུག་ཁོ་གཉིས་བྱ་དུ་ངས་སྙན་པ་ཞིག་སྤྲད་དགོས་བསམ་སེ་ལེན་གྱི་འདུག་ལྟ་བུ། ཕ་གི་ད་ལྟ་ཨ་ནེ་ལགས་ལ་གསོལ་ཇ་མཆོད་ཡ་ལ་སྙན་པ་ཞིག་ཕུལ་ཡིན། སེམས་གཏིང་ནས། ཁྱེད་གཉིས་ད་རིང་གཅིག་པོ་རེད་ཆ་མ་ཆ་ངེ། ག་ནས་ལེན། སློབ་གྲྭ་ནས། དེ་ནས་རེད། མཉམ་དུ་བྱེད་ཡ་ལོ། ཨོ་དེ་ཡ། ཡ། བོད་སྐད་ཏིས་ཏིས་ནས་དེ་མ་འདུག་ཆ་མ་ཚར་རེད་ལས་ཚར་ཡོད་མ་རེད་ས། ད་དེ་ཨ་ནེ་དགོན་པ་ནས་འདུག་སེ་མར་ཐོན་པ་ད་རོ་ཨ་ནམ་སང་འདི་གེཊ་འདི་སླེབས་འདུག་ ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་ལ་ཕེབས་པར་དགའ་བསུ་ཞུ། Welcome to རྣམ་གྲོལ་གླིང་Monastery. གི་དེ་ཟངས་མདོག་དཔལ་རི་དེ་ནས་མཇལ་གྱི་འདུག་ཨ། དེ་འདུག་སེ་ནི་ཡ་སླེབས་ཀྱི་རེད་བ། ཟ་ཁང་མང་པོ་སླེབས་ཀྱི་རེད་ཟེར་ཏེ། ཟ་ཁང་ཡི་གེ་སྒང་ལ་གཅིག་འདུག་ཨ། Tibet Kitchen Rooftop. ཁ་སང་ང་ཚོ་དེ་སྒང་ཡི་གེ་འགྲོ་ནས་ཅིག་བཟའ་བཏུང་བྱེད་ག་འགྲོ་ཡིན་པ། འདི་ཅིག་འདུག་ང་ལ་ཡང་འདི་གསར་པ་རེད་ཤག་ཨ་ནི་འདི་ཚོ་ངོ་ལས་གས་གསར་པ་ཡོད་རེད་ས། ད་འགྲོ་ཡ་མང་པོ་འདུག་ད་འགྲོ་ཡ་མང་པོ་ལྷག་ཤག་ཚང་མ་ལ་འགྲོ་ཐུབ་ས་མ་རེད་ཆེ། Mama's Cafe. ཕ་གི་སྒང་ཡི་གེ་གསར་པ་ཡིན་ཟེར། སྟོང་སྐོར་སྤུན་འཛོམས་ཚིག་ཇ་ཁང་ས། ད་ལྟ་ནི་སྒོ་ཕྱེ་རྒྱུ་ཡིན་གྱི་ར། གཞན་ཀོ་ཧྥེ་ཅིག་བཏུང་ཡ་ཡོད་ར་ཡ་མ་ར། ཨ་རོ། ཉི་མ་ཁོང་ལ་ཡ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 ོད་ཚ་པོ་འདུག་ད་ཉིན་གུང་། ཊེམ་པ་རེ་ཅར་30་སྒང་ལ་སླེབས་ཡོད་ཟེར། ཁ་སང་ཅིག་ད་ཚ་འདུག་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་། འདི་ལས་སོ། ད་ལྟ་ཁོ་ཕ་གི་ལ་འདི་བཙོང་གི་འདུག་ཁམ་བུ། འདི་སྔོན་མ་ང་ཚོ་ལ་དྭགས་འགྲོ་དུས་ངས་འདི་འདྲའི་པེ་ཀེ་ཊི་ཉོས་ཡིན་པ་ཞིམ་པོ། ཁོ་ཨ་ད་ཆུ་ཚོད་9་དང་ཕྱེད་ཀ་བར་བསྡད་ཡོད་ཟེར་བ། འདི་ནས་ཁོ་ཀེམ་ལ་འགྲོ་ཡ་ཡིན་ས། ང་ནི་དེ་ལ་ཞལ་འདེབས་རྒྱག་གི་དངུལ་མ་གཏོགས་སྦ་ཁུག་ཁོ་ར་ཁྱི་མེད། ད་ཨ་ད་སྟབས་ཡག་ག་ཅིག་ལ་ངའི་ཨ་ཅག་ཡོང་གི་འདུག་ཨ་ཅག་དེ་ལ་ཆུ་མིག་ཟ་ཁང་ཅིག་ག་ཡོང་གི་ལབ་སོང་། འདི་སྒུག་བསྡད་ཡོད། ཨ་ནི་འདུག་སེ་འགྲོ་ཡ་རེད་ད་དེ། དེ་ཆུ་མིག་སྤུས་ས་དེ་ཞལ་འདེབས་སྤུས་ས་དེ་ལོགས་ཀ་བྱོས་བསམ། སྐད་ཆ་དྲིས་ཡ་རེད་ད། མོ་མི་ཚང་གུ་རུ་པོ་མི་སྲིད། ཨ་ཡོ། དེ་སྙིང་རྗེ་དྲོད་ལས། ཤོ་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 ཤོ། ཨོ་ཙི་ཨོ་ཙི་ཨོ་ཙི། ཆུང་ཆུང་ལག་ཁྱེར་མི་འདུག་པས་ཡབ་ཁ་ཅིག་ཡེ། མི་ལ་གོམ་བསྡད་ཟེར་མི་ལ་ཞིག་མི་འདུག་ཨ་ཙི་དེ་དེ་དེ་ཨ་མ་ཝེ་དེ་ཆུང་དེ་དེ་ཨ་མ་ཝེ་དེ་ཆུང་ཆུང་དེ་ཚུགས་པ་ལ་ཨོའི་ཝེ་ད་ཞེ་ན་དེ་ཨོ་ཁུན་ཆོ་ཁྱི་དེ་གི་ཁོ་བཞག་མི་འདུག་ཨོ་ཨོ། ཨ་དེ་ནོ། ཁོ་ཆུང་ཆུང་དེ་ཚུགས་པ་ལ། ཆུང་ཆུང་ཡ་ཡོད་ཚུགས་པ་འདུག་དེ་རྐང་པ་ནས་སིམ་ལ་ར་ལག་ཅིག་གི། ད་ངེད་ཀྱིས་གཅིག་ལབ་དགོས་ར། གལ་སྲིད་མ་མཁྱེན་མཁན་དེ་འདྲ་ཁ་ཤས་ཡོད་ཀྱི་རེད་ད། ང་རང་ཡང་སྔོན་མ་ཡུན་རིང་པོ་ཧ་གོ་མ་སོང་། ཟངས་མདོག་དཔལ་རི་མཇལ་ཡིན་ན། ཟངས་མདོག་དཔལ་རི་མཇལ་ཡིན་ན་རོ་ཨ་དེ། ཨ་དེ་སོ་ཡི་གེ། ཟངས་མདོག་དཔལ་རི་ལ་རོ་ཨ་དེ་མཇལ་ཡིན་ན། ཨ་ནི། དེ་ལ་ལངས་དགོས་རེད་གེ་དེ་ལ། ཟངས་མདོག་དཔལ་རི་མཇལ་ཡིན་ན་དེ་ལངས་དགོས་རེད། ཨ་དེ་ལ་རོ་ཨ་བོད་ཡིག་བྲིས་ཡོད་ནི་ཉི་མ་ཉི་མ་གཅིག་ལབ་མྱོང་རོ། ད་ལྟ་དེ་དགོན་ཆ་རྒྱག་འདུག་ཨ། རེད་ཡོད་མ་རེད་ད་དེ་ལ་གང་བྲིས་ཡོད་རེད། ཟངས་མདོག་དཔལ་རི་སྟེང་ཐོག་ནས་ཡི་གེ་དེ་ཡག་པོ་ཞིག་བསྟན་དགོས་ལོ། སྟེང་ཐོག་ལ་འདུག་ཨ། ཐེར་ས་མཆོད་མཇལ་དུ་ཕེབས་འདོད་ཡོད་པ་རྣམས་ཀྱིས་གཤམ་གསལ་ཁ་པར་ཨང་གྲངས་ཐོག་འབྲེལ་བ་གནང་རོགས་ལབ་འདུག་ཨ། ཁ་པར་ཨང་གྲངས་འདི་ལ་འབྲེལ་བ་བྱེད་དགོས་རེད་ཤག་ཨ་ཡོད་གཞི་ནས་འགྲོ་ཡ་ཡོད་གཞན་འགྲོ་ཡ་ཡོད་མ་རེད། ག་བ་ཨ་ཅག་ཆུ་མིག་དང་པོ་ཞག་ཁ་ཅིག་དངུལ་དེ་ཕར་ལོགས་ཀ་རྩིས་རྒྱག་རོགས་ཕ་གི་དངུལ་སྤུས་སུ་ལོགས་ཀ་ལགས་སོ། ཨ་ལས་ལགས་སོ་ཡ་ངས་ཕི་ནས་ཡོང་དགོས་ལོ། ད་ཁྱེད་རྣམ་པ་ཚོ་གཞུག་མ་དེ་ལ་ཕེབས་བྱས་ནས་མཆོད་མེ་ཕུལ་དགོས་བསམ་ན། ཨ་ནི་དེ་ཁོང་སྐུ་ཞབས་ལགས་ཤིག་དེ་ནས་ཡར་ཕེབས་ཀྱི་འདུག་ཨ། ཁོང་ལ་ཞུས་རོ། ཨ་ནི་ང་འདུག་སེ་མཆོད་མེ་ཕུལ་ཡ་ཡིན། ཨ་ནི་ཁོང་གིས་དེ་ལ་ཁྲིད་ཀྱི་རེད། དེ་མཆོད་མེ་ཕུལ་ས་འདུག་བ། ཁང་ཆུང་ཆེ་བ་འདི་ནང་ལ། ཨ་ནི་ཁོང་གིས་སོ་སོ་མཆོད་མེ་ག་ཚོད་ཕུལ་གྱི་ཡིན་པ་དེ་ཞག་ག་ཅེ། ཨ་ནི་ཁོང་མཉམ་དུ་ལ་ཕར་འགྲོ་ནས་ཕ་གིར་དེ་བྱས་རེད་ཤག་ཕ་གིར་རྩིས་རྒྱག་ག་འགྲོ་ཡ་ཤག་ཕ་གིར་ཁང་ཆུང་ཞིག་འདུག་བ། འདི་ཕར་ཤར་རྒྱག་ཟེར་གྱི་འདུག་འོ་འདི་ནང་ལ་རེད་ཤག་མཆོད་མེ་དཔེ་ཡག་པོ་བྱུང་སོང་། སྨོན་ལམ་ཡག་པོ་སྐྱོན་རོགས་གནང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། འདི་སྦུག་ལ་ཡང་དཔེ་གཟབ་གཟབ་བྱེད་དགོས་འདུག་གཡེར་གཡེར་བྱས་ཏེ་འདུག་ད་ལོ་འདྲེ་ཐོག་ཤོར་རེད། ཕྱི་མི་བཟོས་ངེས་ཡིན་ཟེར། སྟོང་མཆོད་ཕུལ་བ་ཡིན་ན་གོང་དེ་ཡང་དེ་འདྲ་རེད་ཤག 5000 རེད་ཤག་ཨ་ནི་ཡང་བིལ་དེ་5000 དེ་འདྲའི་རྡོག་རྡོག་བཟོ་ཡ་མི་འདུག 2000། 2000། 2500 ལགས་སོ། ཨ་ལས། ང་ལ་ཁོ་ཅིག་དེ་འདྲ་ཅིག་བཞག་རོགས་བྱེད། ང་ད་ལྟ་ཆུ་ཚོད་དེ་འདྲ་ཅིག་ལ་སླེབས་ཀྱི་ཡིན་ལབ། ངས་ཟིན་ནས་ལབ་དགོས་འདུག་ཨ། ཨ་ལས་ཡ། ན་ཅག་དུས་ཚོད་ཡོད་ང་འདུག་སྐོར་ར་ཞིག་འགྲོ་ཡིན་ད། འདི་ཞལ་འདེབས་ཡག་པོ་ཕུལ་རག་སོང་ང་ད། བཟང་དྲན་ཕུལ་ཡོད་ད་དེ་འདུག་ཆེ། ཨ་ནི་དགོན་པ་ད། བཏུང་ཡས་ཅིག་ཡོད་ཅིག་ཡག་པོ་འདུག་བྱས་ར་ཅག་ཨ་ལས་ང་ཡི་པར་ག་རང་བྱུང་གི། ད་ལྟ་མི་ཞེ་དྲག་མི་འདུག་ཤེས་འདེབས་པ་རུ་གཅིག་ལ་རྒྱ་གར་མང་པོ་སླེབས་འདུག་ཨ། ཊུ་རི་སི་ཊི། ད་ལྟ་གང་སླེབས་རེད། ཞོགས་ཀས་ཡག་ཤོས་རེད་ཡ་མིན་ན། དེ་ནི་མ། ཡ་དེ་ལ་ལོ་གསར་ལ་ད་དེ་ཁེངས་པ་རེད་མི། རེད། ད་དེ་ཉེ་ནོར་མེད་ན་སྐུ་གདུང་གི་མཆོད་རྟེན། མིང་ག་རེ། བསོད་ནམས། ཁྱེད་རང་མིང་ག་རེ། བསོད་ནམས། ཅོག་ལེཊ་ཟ། རྔན་པ་སྤྲད་ཟ། ཁྱེད་ལ་རྔན་པ་རག་ཟ། ཨ་ཅག་རྔན་པ་སྤྲད་ཟ། ཅུ་སྙིང་རྗེ། བའི་ལ་ད། ད་རྔན་པ་ག་རེ་ཉོས་རེད། སྙིང་ཅོག་ལེཊ་ཉོས་རེད། སྙིང་རྗེ་ལ། ཤ་ཚ་བོ་ཞེ་ཞིག་ད་ང་གཉིས་ཉི་མ་གི་སྟོང་ཁ་འགྲོ། ད་དེ་འདྲ་ཤར་གི་ད་ཉི་མ་ཅིག་ཀོ་ཧྥི་ག་འདྲ་འདུག་ཤི་ལྟ་བ་ར། པོ་རི་ཆེ། ད་ཧའི་སི་པིཌ་སྒང་འགྲོ་འདོད་དོ་དེ། ཨ་ཅག་གི། ཡུ་ཧུ། ཝེ་ད་པོ་ཅི། ངའི་ཕོན་འདི་ཛ་ན་བྱ་བ་ཅི་གར་ད་ནི་སྟོང་ཙར། ཕོན་ཡག་པོ་འཇུ་ཡ་ལ། ཨ་ཡོ། ཉི་མ་དེ་ནི་མ་ཡ་ཡི་ད་ཚར་ད་ལོ། ཨོ་ལ་ཡི། ཨོ། ཡོ། ཨ་རེ་ཁོ་ཚོས་ཀྱི་ཧོམ་སི་ཊེ་ཡོད་ཤི་ན་སོང་ཟོས་དོ། ཨ་ལས་དེ་དཔལ་ལྡན་ལྷ་མོ་གི་སྲུང་མ་དེ་ལ་སྐུ་གསུང་བྱོས་པ། དེ་འོ་དེ་འགྲོ་རོ་ཨ། ད་རང་ང་མགོ་བེ་མ་སོང་མཛེས་ཤིག་གོ་དོ་གོ་ཆི། ཚང་མ་དེ་རེད། ཨ་དེ་རེད། ད་ག་རང་རེད། ཨ་ད་ཅེ་ཤ་ད་རང་ཞོགས་ཀའི་མགོ་དེ་རུ་བ་བེ་རོགས་བྱེད་མི་འདུག་དེ་ཞལ་འདེབས་ཤིག་ཕུལ་ནས་ཡོང་དགོས། ནམ་ས་རེད། ངས་མ་གས་མ་གས་མ་རེད་འོང་མ་གས་མ་རེད་སུ་རེད་ཅིག་མི་འདུག་ལ་ཟེར་དེ་རེད། ང་ཚོ་ཉི་མ་དེ་འགྲོ་གི་ཡོད་པ་ང་གཉིས། ཀོ་པན་ཤ་ཏོ། བཀྲ་ཤིས་བདེ་ལེགས། དེ་ལ་ཞལ་འདེབས་ཕུལ་ས་ཕུལ་ན་འགྲིག་གི་རེད་བ། དཔལ་ལྡན་ལྷ་མོའི་འཕྲིན་བཅོལ་ཁང་ཟེར་ཏེ་འཕྲིན་བཅོལ་བཏང་གི་འདུག་བ། ང་ཚོ་ཉི་མ་ག་དུས་རེད་ནས་དེ་རང་སླེབས་ཀྱི་ཡོད། ལགས་སོ། དེ། མ་ནི་པད་མ། ཙེ་ལྷ་མོ། ལགས་སེ། སྐུ་པར་ཙེ་རེད། ལགས། ཆོས་ཆོས་བྱེད་ལ། ད་རང་གི་གཙང་མ་བཟོ་དེ། ལགས་སེ། མཆོད་པ་དེ་གི། མཆོད་པ་དང་བཤམས་ཀྱི་རེད། དེ་ད་ལྟ་དཀར་རྒྱན་གྱི་བཟོས་རྒྱུ་རེད་ལ་དེ། རེད་ཀོ་དེ། ཨ་ལ། དཀར་རྒྱན་རེད། དེ་བཟོས་རྒྱུ་རེད་བ་དེ། རེད་རེད་རེད་རེད། ཧ་ལས་རེད་ད་མ། ལགས་སེ། སྒྲོལ་མ་21་འདི་སྒྲོལ་མ་རེད། འདི་རྡོ་རྗེ་སེམས་དཔའ། འདི་འོད་དཔག་མེད། སྟོན་པ་ཐུགས་རྗེ་ཅན། ལགས་སེ། དེ་ནི་རྗེ་ཡབ་སྲས་གསུམ་ཚེ་དཔག་མེད། ལགས་སེ། སྒྲོལ་མ་21། སྒྲོལ་མ་21་གི་སྐུ་ཐང་འདི་རེད། འདི་སྒྲོལ་མ་རེད། མཚམས་མཚམས་འདི་གདུགས་དཀར། གདུགས་དཀར་ཧོ། གདུགས་དཀར་དེ་རེད། གདུགས་དཀར་གཏོར་ཆེན་འདི་དེ་ནས་མཚམས་མཚམས་འདི་ཡོང་ད། བཅོམ་ལྡན་གདུགས་དཀར་ལྷ་ཚོགས་རྣམས། བཅོམ་ལྡན་ཐུགས་དང་ཐུགས་པ། ད་དེ་ཡང་ང་ལ་སྐད་དེ་ཡང་འགྲོ་བར། གསོལ་བ་བཏབ་པ་བཞིན་སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་ཐམས་ཅད་བདེ་གྱུར་ཅིག། རྒྱུ་སྦྱོར་ཡོན་བདག་འཁོར་བཅས་ཀྱི། ཆག་ཆེ་ཉམ་ང་བཟློག་ཏུ་གསོལ། རྨི་ལམ་མཚན་མ་ངན་པ་བཟློག། རྟག་ཏུ་རྟེན་འབྲེལ་ངན་པ་བཟློག། དགྲ་འདྲེ་བསམ་སྦྱོར་ངན་པ་བཟློག། ལྟས་ངན་84་བཟློག། 60་བཟློག། ནད་རིགས་404་བཟློག། བགེགས་རིགས་1080་བཟློག། དུས་མིན་འཆི་བ་རྣམས་ཀྱི་བཟློག། ཡི་གེ་བདུན། དཔལ་རྡོ་རྗེ་འཇིགས་བྱེད་རེད། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་རེད། ཆོས་སྐྱོང་གྲགས་པ་ལྕམ་སྲིང་རེད། འདི་ས་དེ། ལགས། དེ་ཡི་འོག་ཏུ་དཔལ་ལྡན་ལྷ་མོ་རེད། འདི་ཐ་བོ་རེད། ང་ཚོ་གྲྭ་ཚང་གི་སྲུང་མ་ཡོད་ན་མེད་ན་ཐ་བོ་ལ་རེད། ལགས། འདི་ཚངས་པ་སྟོང་ཐོག་ཆེན་རེད། དེ་སྒང་དུ་མགོན་པོ་ཕྱག་དྲུག་པ་རེད། འདི་དཔའ་གཅིག་རེད། དམ་ཅན་ཆོས་རྒྱལ་རེད། ཨོ་ལགས་སེ། ཐུགས་རྗེ་ཆེ་གནང་། ཨོ་དུ་བ་མ་འདྲ་རེད། དེ་ལི་ལི་མེ་ཏོག་ཡག་ཅིག་སྐྱེས་ཤག། ཀེ་ལ་མེ་ཏོག། འོ་འདི་སྡོང་པོ་དེ། ཨ་ཡ། ལ་ང་གཉིས་སུད་སི་ནས་ཡིན། སུད་སི་ནས་ཡིན། གུང་སེང་སླེབས་ཡིན་པ། ང་ཚོ་དེ་ག་དུས་སླེབས་ནས་དེ་རང་སླེབས་ཀྱི་ཡོད། ལགས་སོ་ལགས་སོ་ལགས་སོ། དེ་ལ་དེ་ཞུགས་ཞུགས་ཡིན་པས་དག་པ། ང་ཚོ་ལོ་ཟླ་བ་མཚམས་མཚམས་བརྗེ་པོ་ལོ་རེད། བྱས་ཙང་ལགས་སེ། ཁ་ཤས་དེ་ཧ་གོ་མི་འདུག་དེ་དུས་ད་ལར་བ། རེད་རེད་རེད། ཧ་གོ་མི་འདུག་ལགས་ཀྱི། རེད་རེད་རེད། ཧ་གོ། ཁོང་གིས་དེ་བྲིས་སོང་། ང་ཅག་ང་གཉིས་མིང་བྱས། གོང་ས་མཆོག་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ་སོགས་ཀྱི་ཆེད་དུ་སྒོར་500་པ་འདི་ལོ། ཐུགས་རྗེ་གནང་། ད་དེ་ཕྱིན་ལོ་ཡོད་རེད་ད། ཐུགས་རྗེ་གནང་། ལགས་སེ།